གནས་མཆོག་ཙཱ་རིའི་གནས་ཡིག་ལས་ལེའུ་གཉིས་པ་དག་པ་ཤེས་རིག་སྐོར་ངོ་སྤྲོད། དེ་ཡང་དཔལ་འཁོར་ལོ་སྡོམ་པའི་གནས་ཆེན་ཙཱ་རི་ཏྲ་ནི་རྒྱལ་བའི་ལུང་གིས་ཟིན་པའི་ཡུལ་24ཡ་གྱལ་ཞིག་ཡིན་ཞིང་། དེ་ནི་རྩེད་ཐང་ནས་ལམ་ཐག་ལེ་བར་305བསྐྱོད་ན་ཆོས་ཟམ་དུ་འབྱོར་བས། དེ་ནི་ཙཱ་རིའི་གནས་ཆེན་འགོ་ཚུགས་ས་ཡིན་པ་དང་། རྒྱ་མཚོའི་ངོས་ལས་མཐོ་ཚད་སྨི་3814ཡོད། དེ་ཡང་སྟོད་ན་གྲགས་ཆེ་བ་གངས་དཀར་གྱི་རྒྱལ་པོ་ཏི་སེ་དང་། བར་དུ་ཁུངས་བཙུན་པ་ལ་ཕྱི་གངས་ར། སྨད་དུ་འགྲན་ཟླ་དང་བྲལ་བ་ལྷོ་གནས་མཆོག་དཔལ་གྱི་ཙཱ་རི་ཏྲ། བདེ་མཆོག་གི་སྐུ་གསུང་ཐུགས་ཀྱི་གནས་ཏེ། གངས་ཏི་སེ་སྐུ་ཡི་གནས་དང་ལ་ཕྱི་གསུང་གི་གནས། ཙཱ་རི་ཐུགས་ཀྱི་གནས་ཡིན་ཞིང་། དེའང་ཙཱ་རིའི་གནས་ལ་ཕྱི་ནང་གསང་གསུམ་ཡོད་པ་ནི། ཙཱ་རི་གསར་མ་ཚེ་རིང་ལྗོངས་ཞེས་པའི་གཅིག་དང་། ཙཱ་རི་མཚོ་མཁར་ཞེས་པའི་གཉིས། དག་པ་ཤེས་རི་ཞེས་པ་གསུམ་བཅས་ཡོད་པ་དེ་དག་གིས་རྩ་འགྲོ་རྐྱང་དབུ་གསུམ་དང་ཕྱི་ནང་གསང་གསུམ། སྐུ་གསུང་ཐུགས་གསུམ་བཅས་མཚོན་ཡོད་ལ། ཁྱད་པར་དུ་ཙཱ་རི་དཀྱིལ་འཁོར་རེད། དག་པ་ཤེས་རི་ནི་ཙཱ་རིའི་གནས་ཀྱི་གཙོ་བོ་དང་བདེ་མཆོག་གི་སྤྲུལ་པའི་ཕོ་བྲང་། བྱིན་རླབས་ཀྱི་ཚན་ཁ་འབར་བ་ཞིག་ཡིན་པས། གནས་དེ་ཐོག་མར་རྒྱལ་བའི་ལུང་གིས་ཟིན། བར་དུ་ཆོས་རྒྱལ་སྲོང་བཙན་སྒམ་པོ་དང་སློབ་དཔོན་པདྨ་འབྱུང་གནས་སོགས་ཀྱི་གཟིགས་སྣང་སྣ་ཚོགས་བྱུང་། དེ་རྗེས་མཉམ་མེད་དྭགས་པོ་ལྷ་རྗེར་ཙཱ་རིའི་གནས་ཀྱི་གཟིགས་སྣང་སྣ་ཚོགས་བྱུང་བས། གནས་སྒོ་ཕྱེ་བའི་དུས་སུ་བབ་པ་མཁྱེན་ཏེ། ཁོང་གི་སློབ་མའི་མཆོག་གྱུར་སྐྱེས་བུ་ཡེ་ཤེས་རྡོ་རྗེས་ཐོག་མར་གནས་སྒོ་ཕྱེ། དེ་ནས་རིམ་བཞིན་འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོ་དང་འགྲོ་མགོན་གཙང་པ་རྒྱ་རས། ཀརྨ་པ་སྐུ་ཕྲེང་བཞི་པ། ཀུན་མཁྱེན་པདྨ་དཀར་པོ་སོགས་སྐྱེས་ཆེན་མཁས་པ་མང་པོས་གནས་མཆོག་ཙཱ་རིར་ཞབས་བཅགས་ནས་གནས་སྒོ་གསར་པ་ཕྱེ་བ་དང་། དགོན་པ་འདེབས་པ། སྒྲུབ་པ་བསྐྱོན་པ་སོགས་བསྟན་པ་སྤེལ་ཞིང་འགྲོ་དོན་ཆེས་ཆེར་བསྐྱངས་པས། ད་ལྟའི་གནས་མཆོག་ཙཱ་རི་ཞེས་པའི་གནས་ངོ་མཚར་ཅན་རྒྱ་ཆེ་བ་ཆ་ཚང་བར་གྲུབ།